མི་འདུག་དེ་རིང་ཕེ་འདི་ཨ་ཁུ་དོམ་ད། དོམ་ད་ཞེ་པོ་མང་པོ་འདུག་དོམ་ད་ཐག་པོ་ལ་ཞིག་འགྲོ་གིན་པ་འགྲོ་གི་མི་འདུག་ཧའི། བརྙན་ཐུང་བཟོ་ཡག་གི་པར་ཆས་མཉེན་ཆས་དེ་Blackmagic་ཟེར་དེ་ར། དེ་འདྲས་ད་ཡུ་ཊུབ་བརྙན་ཐུང་བཟོ་མཁན་མང་པོ་ཅིག་གིས་དེ་ཡག་པོ་འདུག་ཟེར་གྱི་འདུག་སྐབས་དེ་དུས་ད་ངས་བེད་སྤྱོད་བྱེད་མ་ཤེས་པ་ར། ད་ད་ལྟ་བསམ་དུས་འདི་དངོས་གནས་ཡག་པོ་ཡོད་པ་བཟོ་འདུག་ཤ་དྲི་མ་ཞིམ་པོ་ཞིག་ཁ་སོང་ད། ཁོང་ཚོའི་འགྲམ་འགྲོ་དགོས་ཟེར་ཤ་བྲོ་བ་ཞིག་ལྟ་ག་ཨོ་ན་མ་སྟེ་ཟ་ག་བྱེད་ཨ། ད་ལྟ་ངས་ང་ཚོ་ནང་ཞོག་ད་ག་རང་ཁོང་ཚོ་ཁང་པ་བཙོང་སའི་གི་ལས་ཁུངས་ཆོད་དེ་སི་ཨ་ངས་ད་ལྟ་དེ་རྣམ་པ་ཚོ་བསྟན། ཨོ་འདི་ལས་ཁུངས་ཅིག་རེད་རོ། ཨ་ནི་དེ་ཁོང་ཚོ་གི་ཁང་པ་བཙོང་སའི་ཁོང་ཚོ་དེ་བཞག་ཤག་ཏོ། ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་ཞུ། གུས་པའི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་དེ་རིང་ཨི་སི་ཊར་གྱི་གུང་སེང་རེད་བ། ཨ་ནི་གཟའ་མཇུག་ཚོང་ཁང་སྒོ་བརྒྱབ། ལས་ཀ་ཡོད་མ་རེད། བྱས་ཙང་ད་དེ་རིང་ཕལ་ཆེར་ནང་ལ་བསྡད་བསྡད་པས། དེ་རིང་ཉི་མ་ཉིན་མཚན་འདྲ་བ་ནང་ལ་བསྡད་ཡིན་པ། ད་ཏིས་ཉོབ་སོང་། ད་ལྟ་དགོང་དག་ཆུ་ཚོད་6་པ་རེད་བ། ད་ནས་དེ་འཆམ་འཆམ་ཅིག་བྱུང་། ཨ་ནི་སི་བཟང་པོ་ར་བྱས་ཆུ་ལོག་མ་སེར་པོ་བྱས་ཁུ་སིམ་པོ་ཞུ་བར་ད་ང་ཚོ་བསྡད་སའི་གཡས་གཡོན་ཚང་མ་ལོག་ལ་ཡ་མི་སུ་འགྲོ་མཁན་ཡོད་མ་རེད། ལམ་ཁ་ལ་ཡ་དེ་རྒྱབ་ལོགས་སྟོང་པ་རེད་ད། ཨ་ནི་སྤུ་གུ་གཉིས་ནི་ནང་ལ་བསྡད་བསྡད་ཤག་ད་ད་ལྟ་དྲུག་མེད་སི་ག་ནས་རོ་ང་གཉིས་ག་ནས་རོ་དུག་སེ་ཡ་དེའི་ལམ་ཁ་གང་ནས་ཡར་འགྲོ་འདུག་དེ་ནས་ཡར་བྱས་ད་འཆམ་འཆམ་འགྲོ་ཤག་ད་དེ་ཡིན་ནི། སྤྱིར་བཏང་ལམ་ཁ་སྒང་ལ་མོ་ཊ་མ་ཞིག་མི་ཞེ་དྲག་འགྲོ་མཁན་ཡོད་མ་རེད་ད། སི་ཡ་ལམ་ཁ་སྒང་ལ་ཡ་ད་མོ་ཊ་མ་ཞིག་མི་འགྲོ་མཁན་ཡོད་མ་རེད། ངས་དེ་པ་ལམ་ཁ་དེ་གཅིག་བསྟན་དགོས་ད། ད་དེ་ལམ་ཁ་གང་ས་སི་ད་མི་འགྲོ་མཁན་ཅི་ཡོད་མ་སྟོང་པ་སྟོང་ངན་རེད། ད་མོ་ཊ་གཉིས་གསུམ་འགྲོ་གི་འདུག་ད་དེ་རིང་མ་ཚང་དེ་རེད་པ། ཨི་སི་ཊར་སོང་ཙང་ཡིན་གྱི་རེད་ད། ད་ཅི་མོ་ཊ་ཞེ་དྲག་འགྲོ་མཁན་མི་འདུག་ཨ་ནི། ཨོ་ད་འདི་འདི་ནས་མར་བྱས། ཤིང་ནགས། འདིའི་ཕ་ཤོང་བ་དེ་ཤིང་ནགས་རེད། ཤིང་ནགས་རེད་དེ་ལས་ད་ཤིང་ནགས་འདིའི་དཀྱིལ་ལ་ཡ། ཤིང་དངོས་གནས་བྱས་ན་སྔོན་མ་དུ་བ་ལ་ཡ་འདི་མཐོང་ཡ་འདུག་ཀང་གུ་རུ་མཐོང་ཡ་འདུག་ད་ད་ལྟ་ཀང་གུ་རུ་ཅིག་མཐོང་ཡ་ཅི་མི་འདུག་ད་དེ་ཤ་མཐོང་ཡ་མི་འདུག་ཨ། ཕ་ཆུང་ངོ་ལ་ཨེ། ད་ཕ་ཆུང་ངོ་ལ་ཡིན་ན་མི་འདུག་ཤིང་ད་དེ་བ་ལ་མཐོང་ཡ་ཅི་མི་འདུག་ད་དེ་ཤ་མཐོང་གི་མི་འདུག་ཤིང་སྔོན་མ་ཡིན་ན་ཀང་གུ་རུ། ག་ཚོད་སྔོན་མ་འདིའི་གཡས་གཡོན་གང་ཚ་ཤིང་ནགས་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ཀང་གུ་རུ་མང་པོ་ཞིག་མཐོང་ཡ་འདུག་སྔོན་མ་དང་པོ་ང་ཚོ་འདིར་སླེབས་དུས་ཙམ་པ་མང་པོ་ཞིག་མཐོང་ཡ་འདུག་ལམ་ཁ་གང་ནས་ཐོན་ཡོང་གི་འདུག་དེ། ད་ནས་མི་མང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 ་ཕྱིན་མོ་ཊ་མང་མང་ཕྱིན་ར་སྙིང་རྗེ། ཁོང་ཚོ་ས་ཆ་སྤོས་འགྲོ་གི་འདུག་ཨོ་སྔོན་མ་རོ་དབྱར་ཁ་སྐབས་ལ་ཡ་སྦྲུལ་ཡོད་ལ་ས་དེ་བ་ལས། འདི་ལམ་ཁ་དེ་ད་ལྟ་ང་ཚོ་འགྲོ་སའི་ལམ་ཁ་ཞིག་འདུག་དེ་ལ་ཡ་དབྱར་ཁ་སྐབས་དུ་བ་ལ་ཡང་སྦྲུལ་ཆུང་ཆུང་དེ་འདྲ་ཡོང་གི་ཡོད་ཟེར་ར། ཁོང་ཚོས་དེ་ལ་ཡ་སྦྱར་བཞག་འདུག་སྦྲུལ་ཡོད་རེད་ད་གཟབ་གཟབ་བྱེད་ཟེར་འདུག་ག་ཅི་ཟེར་འདི་ཡིན་ཡ། འདི་ནང་ལོགས་གཟིགས་ཨ། རྒྱབ་ལོགས་དེ་གཟིགས་ཨ། ཤིང་ནགས་རང་རེད་ད་འདི་ནང་ལོགས་རྒྱབ་ལོགས། འདིའི་རྒྱབ་ལོགས་དེ་ལ་ཡ་ག་རེ་རེད་ཟེར་ན་རྩེད་མོ་རྩེ་ས་དེ་ཡོད། ད་ལྟ་སྤོ་ལོ་རྒྱབ་ས་དེ། རྦད་དེ་ཤིང་ནགས་འདི་ཡིན་ཡ་ད། ད་ཡིན་ནའི་འདི་གཡས་གཡོན་ལ་ཁང་པ་མང་པོ་བརྒྱབ་ར། ཨ་ནི། ཁང་པ་མང་པོ་བརྒྱབ་ཙང་ཨ་ནི་ད། ཀང་གུ་རུ་དེ་ཚོ་མཐོང་ཡ་མི་འདུག་ད་འདི་གཡས་གཡོན་ལ་དེ་ཤ་ཀང་གུ་རུ་དེ་མཐོང་ཡ་མི་འདུག་འདི་ལམ་ཁ་གང་དེ་གང་ཚང་ཁང་པར་སྲིད་ད་དེ། ཁང་པ། ད་ལྟ་ཨོ་རན་བག་ས་ཆ་རང་ལ་ཡ་རྒྱ་ཁྱོན་ཀི་ལོ་མི་ཊར་5་ཙམ་ཡོད་རེད་ད། ཕྱོགས་གཅིག་ནས་ཕྱོགས་གཞན་པ་བར་དུ་དཔེ་རྒྱ་ཆེན་པོ་རེད་ཡ། ནས་ས་ཆ་ཆུང་ཆུང་མ་རེད། ཁོ་གྲོང་ཚོ་ཁོ་རང་གྲོང་ཚོ་ཅིག་རེད་བ་ད། གྲོང་ཚོ་གསར་པ་ཅིག་རྒྱ་ཁྱོན་ཆེ་ད་མི་འབོར་མང་མང་མང་འགྲོ་གི་འདུག་ད་ད་ལྟ་འདིའི་སྒང་དེ་ད་ལྟ་ང་ཚོ་གི་ཚོང་ཁང་དེ་འདྲ་ཡོད་ར། ཨོ་རན་བག་གི་ཚོང་ཁང་ད་ལྟ་པོ་ཊིམ་ཁ་སང་ཉི་མ་རྣམ་པ་ཚོ་གཟིགས་ཡོད་ན་ངས་བརྙན་ཐུང་སྔོན་མ་འདིའི་ནང་ལོགས་ཡོད་རེད། འོ་འདིའི་གཡས་གཡོན་ལ་ཡ་ད་ལྟ་མང་ཆེ་ས་ཆ་སྟོང་པ་རེད། སྦུག་ལ་ཡ་ད་སྦུག་ལ་གང་ས་ཁང་པ་རྒྱག་གི་འདུག་ད་ལྟ་ཁང་པ་ཞེ་པོ་མང་པོ་རྒྱག་ཡོང་གི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ད། དེ་ཤ་ མོ་ཊ་ལམ་ཁ་སྒང་ལ་མོ་ཊ་ཞེ་པོ་མང་པོ་འདུག་ད། མི་གཅིག་ཡོང་གི་འདུག་ཨིན་ཇི་མི་གཅིག་ཨོ་ད་དེ་མི་འདམ་ཆུ་རེད་ཤག་ད་ཟེར་ཡ་དེ་དེ་ལ་ཡ་འདམ་ཆུ་ཞིག་འདུག་ད། ཁ་སང་སྔོན་མ་དེ་འདྲ་ཡོད་མ་རེད། ད་འདམ་ཆུ་ཞིག་འདུག་དེ་ལ་ཡ། ཆུ་ཆེན་པོ་འདུག་ད་མི་ཆུ་དེ། ཨོ་སུ་ད་དེ་ནས་ཕ། ཕལ་ཆེར་ད་དེའི་ནང་ལོགས་ད་རྐྱང་གུ་རུ་དེ་འདྲ་ཡོད་ཀྱི་རེད་ཕ། ཕའི་ཁང་པ་དེ་ཡོད་འདི། ཕའི་ཁང་པ་ཆེན་པོ་ཞིག་ཡོད་རེད་དེ། དཔག་ཏུ་ཞིག་འདུག་ཁ་སང་ཁང་པ་དེ། ཁ་སང་ཉི་མ་དེ་བཙོང་ཡས་ན་བཞག་བཞག་ཁོང་ཚོས་དེ། ལམ་ཁ་དུ་ཁང་པ་བཙོང་ཡས་རང་ཞིག་འདུག་ཁོང་ཚོས། ཨ་ལས་ད་དེ་ལམ་ཁ་འགྲོ་ས་ཞིག་འདུག་ཟེར་ཡ་དེ། ནམ་རྒྱུན་དེ་རིང་པ་ཅེས་འགྲོ་གི་མེད་པ། ད་དེ་རིང་དེ་ལམ་ཁ་དེ་རིང་པ་འགྲོ་ས་ཞིག་འདུག་ད་ཆུ་དེའི་ཁ་ལ་འགྲོ་ཡ་ཡིན་ཟེར་ཕལ་ཆེར། ཟེར་ཡ་ངའི་ལམ་ཁ་དེ། འདི། ཉི་མ་འདི་བཀག་བཞག་ཟེར་ལམ་ཁ། ད་ད་ལྟ་མི་འདི་འདྲ་བར་འགྲོ་ས་ཡག་པོ་བཟོས་ཤག་ད་འདི། ཡིན་ནའི་མི་འདི་ཚོས་ད་གད་སྙིགས་ཞུ་བཟོས་ཤག་དེ་ད། གད་སྙིགས་བཟོས་བཞག་འདུག་ཨོ། དེ་ཟེར་དེ་གཡུ་དེ་ཟེར་ད་ཆུ་འདི། ཆུ་ཨོ་ཆེན་པོ་འདུག་ད་མི་དེ། ད་འདིའི་རྒྱབ་ལོགས་དེ་ལ་ཡ་ད་ལྟ་འདི་ཡོད་རེད། རྩེད་མོ་རྩེ་ས་སྤོ་ལོ་རྒྱབ་ས། ཆུ་དེ་ཨོ་སི་ཆུ་པོ་འདུག་དོ། ངོ་མི། ནམ་རྒྱུན་འདི་ནས་ཚུར་ཡོང་གི་མེད་པ་ང་ཚོ། ནང་ཐག་ཉེ་བོ་ཞེ་དྲག་རེད། སྐར་མ་5་ལ་འགའ་འདི་གོམ་པ་རྒྱག་ཡོང་འཆམ་འཆམ། དེ་ནས་ཕར་ཨོ་སི་འདུག་ད་མི། ད་འདི་དེ་ནས་ཕར་ཅིག་ག་ཚོད་འགྲོ་གི་ཡིན་ར། ཨ་ལས། ཅི་བཞིན་འདིའི་སྒང་དེ་ལ་ཡ་ཟམ་པ་ཆུ་བ། འོ་འདིའི་སྒང་ནས་ཕར་ཕྱོགས་ནས་འགྲོ་གི་ཡོད་ཀྱི་རེད། ཤིང་ནགས་ཀྱི་མགྲོན་པས། ག་པར་སླེབས་མེད་ཅིག་ལྟ་འོ་ར། དེ་རིང་ཤིང་ནགས་ཀྱི་ལ་ཡ་འཆམ་འཆམ་འགྲོ་རེད་ད། ད་ག་པར་སླེབས་མེད་ཧ་གོ་མ་སོང་ད། ཏིས་པ་ནི་རྐང་པའི་ནང་གཅིག་འཛུལ་སོང་། སི་ལམ་ནང་ལོགས་ལ་ཡ་ཏི་འཛུལ་སོང་། ཕའི་འདྲ་མི་འདུག་དེ་ནི་ཕའི་དེ་ཨ་ཁུ་སྡོམ་ད། ཕའི་སྡོམ་ད་ཞུ་མང་པོ་དེ། སྡོམ་ད་ཐག་པོ་རེད་ཤག་དེ་ནི་བར་འགྲོ་ས་མི་འདུག་ཕའི། ཞེས་ཞེས་སྡོམ་ད་ག་སོ་རྒྱག་ག་ཞེས་ཞེས་ཨོ་སི་ཀྲོ་ལི་ཡ་ལ་ཡ་དེ་ཡོད་ད། སྡོམ་ད་རྒྱལ་པོ། དམར་པོ་བྱས་པ་དེ། འདི་སོ་བརྒྱབ་ན་ཉེན་ཁ་ཆེན་པོ་ཡོད་ཟེར་གི་འདུག་ཞེས་ཟེར་ཐོབ་ཐང་ལ། སྡོམ་ད་ཐག་པ་འདུག་སེ་སླེབས་ད་བས། འོ་ཙི། ཞེས་ད་ཡང་། སོ་ཤོག་ཁ་ཆེ་ཞིང་དེ་འདུག་གི་ར། དེ་ལས། བྲོས་འགྲོ་ན་ཡག་ས་རེད་ཤིང་ནགས་ཀྱི་ནས་མ། འོ་ཡིན་ན་འདི་ས་ཆ་དེ་སྐྱིད་པོ་ཞེ་དྲག་འདུག་དངོས་གནས་ས་ཆ་སྐྱིད་པོ་འདུག་དཔེ་སྐྱིད་པོ་རེད་ཤག་ད་ཕར་སླེབས་སེ། ལམ་ཁ་ཨ་མ་ལ་ཕར། དོན་འགྲོ་ན་ཡག་ས་རེད་ཤིང་ནགས་ཀྱི་འགྲོ་ཡ་དེ། མོ་གོ་བའི་ཆག་སྒོ་ལངས་ཡ་ཉེན་ཁ་འདུག་དེ་ཕ་ཡི་ད་ལྟའི་གདོང་པ་ལ་ཡ། སྐྲ་འདུག་པར་སྦྱར་ཏེ་ཞིག་མདའ་ཐག་པ། ཨམ་གཟིགས་དོ་དེ། དེའི་ཁང་པ་དེ་སྙིང་རྗེ་མོ་ཞུ་བར་ད། སྔ་མོའི་ཁང་པ་ར་ད་བདག་པོ་ཡོད་མ་རེད། ཨ་ནི་རྩྭ་ཐང་གཅིག་དཀྱིལ་ལ་ཡ་བདག་པོ་མེད་པའི་བདག་མེད་ཀྱི་ཁང་པ་ཞིག་འདུག་ལྷག་བསྡད་པ་ཚོ་ཞིག་ད། ཨ་ནི་ད་དེ་ས་ཆ་དེ་དཔེ་ཆེན་པོ་རེད་ཞིག་ད་དེ་ཕལ་ཆེར་ཁོ་ཚོ་མི་སྒེར་གཅིག་ད་རེད་ད་ཁོ་ཚོ་བཙོང་དགོས་ར། ད་ད་ལྟ་བར་དུ་བཙོང་མ་སོང་ཁོ་ཚོ་འདུག་བཞག་བཞག་དོ་དེ་ད་ཁ་སང་ཉི་མ་ར་བ་བསྐོར་མི་འདུག་ད་ད་ལྟ་ར་བ་བསྐོར་ནས་བཞག་དོ་དེ་ཕྱོགས་དེ་གང་ས་ར་བ་བསྐོར་བཞག་འདིའི་རྒྱབ་ལོགས་དེ་ལ་ཡ་ཨ་ནི་ད་ལྟ་རྩེད་མོ་རྩེ་ས་ཕྲུ་གུ་རྩེད་མོ་རྩེ་ས་སྤྱི་གླིང་ཆོས་རེད་དེ། ད་འོ་དེ་ལ་ཁྱུག་སྐོར་རེ་འགྲོ་གིན་ད། ཁང་པ་ག་ཚོད། 400,000། 480,000། ས་གཅིག་པོ་ས་ལ་ཡིན་གྱི་རེད། ས་དེ་ས་ལ་ཡ། ཨོ། མི་ལི་ཡོན་དང་1.459། ཨ་ལེ། 1.72། མི་ལི་ཡོན་1་དང་455,000། ཨོ་45རེད་ད། མི་ལི་ཡོན་1་དང་45,000། འདི་མ་རེད། The highest is 1.72. མི་ལི་ཡོན་1་དང་75,000། 72། ཝ་ཞེད་སྣང་ལ་ར་གོང་ཆེ་ལ། བེ་ཌ་རུམ་མང་པོ་ཡོད་རེད་ད། ཡིན་ནའི་ཁོང་ཚོ་མར་ཀེ་ཊི་ནང་དུ་མི་འདུག་ག་ཚོད་ཡིན་མིན་ཧ་གོ། ཨ་ལེ། ད་ཁོང་ཚོ་དེ་ཨི་སེ་བཏང་ཤག་རྒྱ་གར་མི་ཚང་། ཨོ་ད་ཕ་གིའི་རྒྱ་གར་མི་ཚང་གཅིག་འདུག་ཁོང་ཚོ་ཨི་སི་ཊར་གི་ཕ་གིའི་ད་ལྟ་ཤ་བཀྲ་ཅིག་བསྡད་ཤག་ད་བར་བི་ཀིའུ། ངའི་པར་ཆས་དེ་ད་ལྟ་ཅིག་དོ་སྣང་ག་རེ་བྱུང་སོང་ད་ཨ་མ་དེ་ཅན། ད་ངས་འདི་ཕར་མདུན་ལ་ཕར་བསྒྱུར་དགོས་ར། ཁོ་རང་ཅག་འདིར་འགྲོ་གི་འདུག་པར་ལ་ལེན་ཐུབ་ཀྱི་འདུག་ལམ་སང་། ད་ཚུར་ང་ལ་ཚུར་ཁ་ལོག་ན། དེ། རང་ཅག་མུ་མཐུད་བྱེད། ནམ་རྒྱུན་ཡིན་ན་ག་རེ་བྱེད་དགོས་རེད། ང་ཚོ་ནམ་རྒྱུན་ཁ་པར་རང་གི་པར་ཆས་དེ་ག་རེ་བྱེད་ན་ཁོ་ཁ་པར་བསད། ཡང་ཕར་བསྟན། ཡང་སོ་སོ་ཚུར་རྒྱབ་སྙིང་སྤྲོ་ན་བསད། ཡང་ཚུར་འདི་བྱ་དགོས་རེད་བ། དེ་ལ་འདི་བྱ་དགོས་མི་འདུག་ཁོ་རང་འགུལ་ངང་ནས་ཁོ་ ཕར་འདུག་དེ་ཕར་འགྲོ་ཞིག་འདུག་ཤར་རྒྱག་དེ་ཡག་པོ་ཞིག་འདུག་ད། ངས་དོ་སྣང་བྱུང་མ་སོང་། བྱས་ཙང་། ད་ལྟ་འདི་བརྙན་ཐུང་བཟོ་ཡག་གི་པར་ཆས་མཉེན་ཆས་དེ་Blackmagic ཟེར་དེ་ར། དེ་འདྲས་ད་ཡུ་ཊུབ་བརྙན་ཐུང་བཟོ་མཁན་མང་པོ་ཅིག་གིས་འདི་ཡག་པོ་འདུག་ཟེར་གྱི་འདུག་སྐབས་དེ་དུས་ད་ངས་བེད་སྤྱོད་བྱེད་མ་ཤེས་པ་ར། ད་ད་ལྟ་བསམ་བློ་བཏང་དུས་འདི་དངོས་གནས་ཡག་པོ་ཡོད་པ་བཟོ་འདུག་འདི་ལ་ཡ་ད་ལྟ་Osmo Pocket་3གི་ད་ལྟ་ག་མ་ར་DJI Mini Mic ཡོད་ར་བ། ཨོ་མི་ནི་མའིག་དེ་འདི་ལ་ཡ་ག་རེ་བྱེད་འདུག་ཟེར་ན། ནམ་རྒྱུན་ཡིན་ན་ང་ཚོ་འདི་རྡོག་རྡོག་དེ་འགག་དགོས་འདི་ལ་ཡ། ཁ་པར་གྱི་རྡོག་རྡོག་ད་འདི་ལ་ར། ཨ་ནི་སོ་སོས་འདི་ལྟ་ཡ་འདི་ལྟ་བ་ཡིན་ན་འདི་ལ་འགག་མི་འདུག་འགག་མ་དགོས་པ་བྱས་བྱས་སྐད་ཆ་བཤད་པ་ཡིན་ན་ཨ་ནི་སྐད་ཆ་ཚང་མ་སྒྲ་ཡག་པོ་འཛུལ་གྱི་འདུག་ད་ད་ལྟ་འདི་ན་སྒྲ་ཡག་པོ་འཛུལ་གྱི་མེད་ངས་ཧ་གོ་མེད། ག་ཅི་ཟེར་ན། ངས་གད་ཁུ་ཞིག་འགག་ཡོད་མ་རེད། ཁ་པར་ཁོ་རང་གི་སྒྲ་རེད། གཅིག་འདི་རེད། གཉིས་པ་དེ་ག་རེ། ད་ལྟ་རླུང་བུ་རྒྱག་གི་འདུག་རླུང་བུ་རྒྱག་དུས་ཙམ་པ་ཁ་པར་ནང་ལ་སྒྲ་ཡག་པོ་འཛུལ་ཡོད་མེད་གང་ཤེས། ད་ད་ལྟ་ཕ་གི་ལ་ཡ་གླིང་ག་བཏང་བྱས་སི་འདི་ཉིན་མང་པོ་འདུག་སི་ཨ། ད་མང་ཆེ་རྒྱ་གར་རེད་ཤག་དེ་གཟིགས་དེ་དེ་ལ་ཡ་དེ་སྤྱི་གླིང་ནང་ལོགས་དེ་ཁོང་ཚོ་དེ་གླིང་ག་བཏང་བྱས་བསྡད་ཤག་ད་དེ་རིང་རླུང་བུ་ཆེ་སྐྱིད་པོ་ཞེ་པོ་ཞིག་འདུག་ཤ་དྲི་མ་ཞིམ་པོ་ཞིག་ཁ་སོང་ད། ཁོང་ཚོའི་འགྲམ་འགྲོ་དགོས་ཟེར། ཤ་ཆེ་གྲོ་ཞིག་ལྟ་ག་ཨོ་ན་མ་སྟེ་ཟ་ག་བྱེད་ཨ། དེ་ང་ཚོའི་རྒྱབ་ལོགས་དེ་དེ་ཕ་གི་ལ་ཡ། ཁོ་ཚོ་ཚང་མ་མི་ཚང་གཉིས་གསུམ་བཞུགས་ས་ད་འགྲོ་ཅིང་། ད་དེ་ལ་རོ། ད་ལྟ་ས་ཆ་དེ་འོ་འདི་དེ་ལ་ཡ་ཁ་སང་མོ་ཊ་ཅིག་ག་འདི་ར་བྱས་ན་ལམ་ཁ་ཕ་གི་རྒྱབ་ལོགས་ཀྱི་ལམ་ཁ་དེ་ནས་དེ་མ་ལམ་ཁ་ར་ལམ་ཁ་ཁ་ཐུག་ར། དེ་ནས་ཚུར་མོ་ཊ་བཏང་བྱས་འདི་དེ་ལ་བརྡུངས་འདུག་དེའི་ཁང་པ་ཡོད་ས་དེ་བསྡད་ས་དེ་ལ་ཡ་གང་ཚ་ལྕགས་ཤ་ཤ་རེད། ད་དེ་ཡོང་གི་འདུག་དེ་དེ་བ་ལས་མཚམས་མཚམས་ཕོ་གསར་དེ་འདྲས་ར། ཨ་ནི་འདི་བྱས་བྱས། ར་སི། མཚམས་མཚམས་ཀྲོག་ཀྲོག་བྱས་མོ་ཊ་ཞུ་བཏང་ཡོང་གི་འདུག་འོང་བྱས་བྱས། དེ་འདྲ་ཡོང་གི་འདུག་མཚམས་མཚམས། དེ་གཟིགས་དེ། དེ་ས་ཆ་སྐྱིད་པོ་ཞེ་དྲག་ཡོད་རེད། ཨ་ནི། ཡི་གེ་གང་གང་དེ་ལ་ཡ་མི་ཚང་ཞིག་ཡོད་དེ། དེ་ལ་ཡ་མི་ཚང་ཞིག་ཡོད་རེད། ད་དེ་འདི་ཁང་པ་རྩེ་ཞིག་གཟིགས་འདུག་འོ་དེ་ལ་ཡ་མི་ཚང་ཞིག་ཡོད་རེད། ཨ་ནི་ད་དེའི་ས་ཆ་དཔེ་རྒྱ་ཆེན་པོ་རེད། ད་དེ་ད་དེ་གའི་ར་བ་གང་ཚ་བསྐོར་བཞག་ད་དེ་གང་ཚ་ས་ཆ་དེ་མི་སྒེར་གྱི་རེད་སོང་། འོ་འདི་ནང་མི་དེ་མི་སྒེར་ཅིག་རེད་ས་དེ། ས་ཆ་ཞིག་རྒྱ་ཆེ་ཤོས་རེད། ད་ད་ལྟ་དེ་སྤུ་གུ་རྩེད་མོ་རྩེ་ས། དེའི་མདུན་དེ་སྤུ་གུ་རྩེད་མོ་རྩེ་ས་ཞིག་འདུག་དེ། ད་ལྟ་དེ་ཁ་ཤས་ཤིག་རྩེད་མོ་རྩེ་བསྡད་ཤག་ར། ཆར་པ་རྒྱག་སོང་། གནམ་གཤིས་བསིལ་པོ་ཞིག་འདུག་དེ་རིང་། རླུང་བུ་ཡི་བསིལ་པོ་ཞིག་འདུག་གནམ་གཤིས་བསིལ་པོ་འདུག་རླུང་བུ་ཡག་པོ་རྒྱག་གི་འདུག་འཆམ་འཆམ་ཡོང་ན་སྐྱིད་པོ་ཞེ་དྲག་བྱུང་སོང་ད་དེ་རིང་། ཨ་ལེ་ཏིས་ཏེ་ད་ཡིན། དེ་ནས་རྩེད་མོ་རྩེ་ས་ད་དེ་སྟེང་བ་ནས་སྤུ་གུ་ཆུང་ཆུང་རྩེད་མོ་རྩེ་ས། སྤུ་གུ་ཆུང་ཆུང་རྩེད་མོ་རྩེ་ས། སི་ད་དེ། སྤུ་གུ་ཆུང་ཆུང་རྩེད་མོ་རྩེ་ས་ས་ཆ་སྐྱིད་པོ་ཞེ་དྲག་རེད་ལེ། ད་སྤུ་གུ་ཆུང་ཆུང་ཡོད་ན་ཨ་ནི་རྩེད་མོ་རྩེ་ས་དངོས་གནས་ས་ཆ་སྐྱིད་པོ་དེ་ལ་འདུག་དེ་བྱས། དེ་ཚུར་ལས་རྩེད་མོ་རྩེ་ས་བྱས་ཨ་ནི། དེ་སྤུ་གུ་ཅིག་ཁོ་རང་རྩེད་མོ་རྩེ་བསྡད་དོ། དེའི་སྒང་ཡར་མར་ལྕང་ཏི་གླིང་དུ་བཏང་བྱས་ར། ས་ཆ་སྐྱིད་པོ་ཞེ་པོ་ཅིག་འདི། དེ་འོག་འདི་གདན་ཞིག་འདྲ་བོ་ཞིག་འདུག་དེ། ཞྭ་ལ་མ་ལྟ། དེ་གདན་རེད་དོ། སོབ་སོབ་བྱས་བྱས་པའི་འགྱིག་གི་གདན། ཡག་པོ་ཞེ་པོ་ཅིག་འདུག་འདི་ས་ཆ་སྐྱིད་པོ་ཞེ་དྲག་རེད་སྲིད་ད། དེ་ངལ་གསོ་རྒྱབ་བྱས། ཐང་ཆད་སོང་ན། དེ། ངལ་གསོ་རྒྱབ་སའི་རྐུབ་བཀྱག་གསུམ། དུ་བ། ངལ་གསོ་ར་རྒྱབ། ཨ་ནི། དེའི་ནང་ལོགས་ལ་ཡང་སྤུ་གུ་རྩེད་མོ་རྩེ་ས་བྱས། འདི་ཐག་པའི་སྒང་ལ་ཡང་འཛེགས་བྱས་སྤུ་གུ་ཆུང་ཆུང་། འདི་ད་ནི་ངས་གོང་ཞུས་པ་ནང་བཞིན་ད་འདི་འགྱིག་རེད། ད་འགྱིག་ཞྭ་ལ་མ་རེད་ཤག་འགྱིག་རང་། ས་ཆ་སྐྱིད་པོ་འདུག་དེ་ལ་ཡ། ཨ་རེ། ང་ཚོ་ད་ནང་འགྲོ་ཚེ་ཐག་ཉེ་ཞེ་དྲག་འདི་ཡན་ཡོད་དེ་རེད། ནམ་རྒྱུན་འདི་ཡན་ཞེ་དྲག་ཡོང་གི་མེད་ཁ་ཆེ། ཕ་ཆུང་ངོ་ཕར་འགྲོ་ཤག་དེ་རིང་ཚུར་ཞིག་ཡོང་པ་ར་འཆམ་འཆམ་བྱས། ཨ་ནི་ས་ཆ་སྐྱིད་པོ་ཞེ་པོ་ཞིག་འདུག་ད་འཆམ་འཆམ་འགྲོ་སའི་ཞོ་ཚུར་ཕྱོགས་ངོ་དེ་ས་ཆ་འདི་འདྲའི་སྐྱིད་པོ་ཞིག་འདུག་སྲིད་ད་དེ། ཨ་ནི་དེ་ལས་ཡག་པོ་དེ་ཤིང་སྡོང་གཉིས་གསུམ་བྱས་ར། ཨ་ནི་འདི་རྒྱབ་ལོགས་ལ་ཡང་ཁང་པ་བྱས། ས་ཆ་དངོས་གནས་སྐྱིད་པོ་རེད་ཤག་ད་དེ་ནས་དེ་བརྒྱུད་དེ། རྒྱལ་སྒོ་ཨེ། རྒྱལ་སྒོ་གཅིག་དེ་ཡོད་རེད། གཅིག་ཕ་ཆུང་ངོ་དེ་ཡོད་རེད། གཅིག་དེ་འདུག་ཨ་རྒྱལ་སྒོ། ཕ་ཆུང་ངོ་དེ་རྒྱལ་སྒོ་གཅིག་འདུག་གང་ལྟར་འདི་ག་ས་འདི། འདི་མི་ཚང་འདི། ཉར་མཁན་ཅིག་ད་རེད་ཤག་རྒྱ་ཆེན་པོ་ཞེ་པོ་འདུག་ད་འདི་ས་ཆ། ཁ་སང་དང་པོ་འདུག་འདི་ནང་ལོགས་ཡར་ང་ཚོ་འགྲོ་ཐུབ་ཀྱི་འདུག་མ་འདི་འོག་བར་དུ་འགྲོ་ཡས་འདུག་ད་ཕྱིས་སུ་ནི་བཀག་ཤག་ད། བཀག་ཤག་ཨ་འདི་རེད་ཨང་ཀ། དུས་ཚོད་ཅིག་ལ་མེ་ཏོག་དཀར་པོ་ཞིག་ཡོད། ད་འདི་དེ་ནས་ཕར་ལམ་ཁ་དེ་ནས་ཕར་ཁ་ཐུག་ཕྱིན་སོང་ན་ར་དུས་ཚོད་ཅིག་ལ་ཡ་ཨ་ནི་མེ་ཏོག་ཤར་བྱས་ར་ཨ་ནི་དཔེ་སྙིང་རྗེ་མོ་མཐོང་གི་རེད་ས་ཆ་དེ། ད་ད་འདི་ཕ་གིའི་མདུན་དེ་བ་རྣམ་པ་ཚོ་གཟིགས་ཨ། འོ་ད་དེ་ནས་ཕར་ཁ་ཐུག་ཕྱིན་སོང་ན་ར་ཨ་ནི་ཕ་གིའི་རྒྱབ་ལོགས་དེ་སླེབས་ཀྱི་ར། ད་དེ་ལ་ཡ་མི་ཚང་། དེའི་དེ་ཉིད་དེའི་དེ་ཉིད་མི་ཚང་དེ་ཚོ་ས་ཆ་སྐྱིད་པོ་ཞེ་པོ་ཞིག་རེད་ཤག་སོ་སོ་མ་ཤེས་གཞན་པ་ཡོད་མ་ར་དེ་ཡན་ཡོད་དེ། བྱས་ཨ་ནི་མདུན་ལ་ཡ་སྤང་གཞོང་བྱས་ར། ས་ཆ་ག་འདྲ་སྐྱིད་པོ་འདུག་ཨོ་ད་དེ་འཆམ་འཆམ་འགྲོ་ས་དེ་དེ་ས་ཆ་དེ་སྐྱིད་པོ་ཞེ་པོ་རེད་དེ་དེ། ད་ད་ལྟ་དེ་མེ་ཏོག་དེ་རྩི་ཤིང་དེ་ལ་ཡ་མེ་ཏོག་མུ་མེན་ཞིག་སྐྱེ་གི་འདུག་ཨ། ཕྱིས་སུ་དེ་ཤིང་སྡོང་ཞིག་འདུག་རྣམ་པ་ཚོ་ཤིང་སྡོང་ད་དེ་ལམ་ཁ་ཞོགས་གཡས་གཉིས་ཀ་ལ་ཤིང་སྡོང་འདུག་ཤིང་སྡོང་དེ་མེ་ཏོག་དཀར་པོ་སྐྱེ་གི་འདུག་མེ་ཏོག་དཀར་པོ་སྙིང་རྗེ་མོ་ཞིག་སྐྱེ་གི་འདུག་ཕེ་དེ་དཔྱིད་ཀའི་དུས་ཚོད་ཡིན་མེད་འགྲོ་བསམ་གི་འདུག་འདི་ཞོགས་ཚུར་ཆུང་ངུ་དེ་ཡང་མི་ཚང་དེ་ལ་བསྡད་ཀྱི་ཡོད་རེད། ད་ཁང་པ་འདི་ཚང་མ་terrace house རེད་ད། terrace house ཟེར་ཁང་པ་ཚང་མ་སྦྱར་བསྡད་ཡོད་ར། ཕ་ཆུང་ངུ་རེད་ཤག་དེ། ཕ་ཆུང་ངུ་ཆ་ཚང་terrace house རེད་ཤག་འདི་ལམ་ཁ་དེ་འཆམ་འཆམ་རང་རེད་ད། སྤུ་གུ་ཆུང་ཆུང་བཏང་གི་རེད་བཏང་འགྲོ་ས་ད་ར། ཡར་མར་འཆམ་འཆམ་འགྲོ་བྱེད་ར། ད་དེ་མི་ཚང་འདི་ཚང་མ་ལ་terrace house། terrace house ལབ་ན་ཁང་པ་ཚང་མ་སྦྱར་བཞག་པའི་ཞོར་ར། གཅིག་གི་མཉམ་དུ་མཐུད་བྱས་བཞག་བཞག་དེ་ལ་terrace house ལབ་ཀྱི་འདུག duplex ལབ་ན་འདི་རེད་ད། ཁང་པ་གཉིས་གཉིས་སྦྱར་བཞག་གི་དེ་duplex ལབ་ད། ད་དེ་ནང་ལོགས་ཁང་པ་གཅིག་བཙོང་ཡ་རེད། དེ་ནང་ལོགས་གཅིག་བཙོང་ཡ་ཞིག་འདུག་ཁང་པ་གཅིག་བཙོང་ཡ་རེད་ད་དེ་ཡིན་དེ། ད་མ་ཚང་ཨོ་རན་པ་ནང་ལོགས་ལ་ད་ཁང་པ་བཙོང་ཡ་ད་མང་པོ་ཡོད་ད། ས་ཕ་ཆུང་ང་ས་ཚང་ས་ཚང་། ཁུ་སིམ་པོ་ཅིག་འཇམ་ཐིག་རེ་བྱེད་ར། ད་ད་ལྟ་རྣམ་པ་ཚོ་འདི་ནས་མ། ངས་འདི་ནས་མ་བརྙན་ཐུང་ནང་ལོགས་ལ་ཡ་གང་བསྟན་པ་དེ་ད་ལྟ་ང་བསྡད་སའི་གཡས་གཡོན་རང་ལ་རེད་ད། སྐར་མ་ལྔ་དྲུག་ནང་ལོགས་གོམ་པ་བརྒྱབ་བྱས་འཆམ་འཆམ་འགྲོ་ས་འདྲ་བོ་རེད་ད་སྐར་མ། ད་ཨོ་རན་པ་རང་ནང་ལོགས་སྦུག་ལ་ཡ་ཡོད་ར། དེ་ལམ་ཁ་གི་ཟུར་གྱི་སྤང་དེ་ཚང་མ་དངོས་གནས་ཀྱི་གཞུང་གི་རེད་ད། གཞུང་གི་ལྟ་རྟོག་བྱེད་མཁན་ཁོ་རང་ཚོ་གཡོག་བྱེད་བྱེད་དགོས་རེད། ལྟ་རྟོག་བྱེད་རེད། ད་ང་ཚོ་བདག་པོ་རྒྱག་དགོས་མ་འོང་འདི་རེད། ད་ཁོང་ཚོ་ནང་བཞིན་གཡོག་བྱེད་བྱེད་ཐུབ་དགོས་མ་རེད། དེ་ལ་གཡོག་བྱེད་བྱེད་ད་ང་གཉིས་ཚུར་རང་ཆ་ནང་སྔོན་ཆོལ་ཚུར་སླེབས་ད་དེ། ད་དེ་ནས་མ་ག་ཚོད་རེད། མི་ཊར་ག་ཚོད་ཞིག་ན། 300ཟེར་གྱི་ད། 300 400ཟེར་གྱི་ནང་བར་དུ། གོམ་པ་བརྒྱབ་བྱས་འགྲོ་ན། ད་དེ་ནས་མ་ཅིག་ཁར་དུ་བྱས་མི་གེ། མི་ཊར་300 400ཞིག་ག་རེ་བསྐྱོད། དེ་ཡག་པོ་ཞུ་ཐུབ་ཞིག་ད། རྩི་ཤིང་དེ་ཚོ་ག་འདྲ་སྙིང་རྗེ་མོ་འདུག་ལ། བཟོ་ལྟ། དེ་བཟོ་ལྟ། ཨོ་འདི་འདྲ་པོ་འདུག་ངས་ད་ལྟ་ཡི་གེ་གཅིག་འདུག་ལ་ས། རྩི་ཤིང་སླེ་ཞིག་ལ་ས། འོ་འདི་འདྲ་པོ་འདུག་དེ། ཁ་སང་ངས་ནང་གི་མདུན་གྱི་དེ་ཤིང་སྡོང་དེ་ཨེ་འདྲས་འདྲ་གཏུབ་ཡ་ཐབས་ཤེས་བྱ་བྱས་ཡིན་པ། བྱུང་མ་སོང་། དེ་འཁྱག་པ་བྱེད་རིགས་འདྲ་པོ་འདུག་ཨ། དེ་ཤུག་པ་རེད་ད་ཤུག་པ། ཤུག་པ་རང་དེ། འདི་དང་མ་འདྲ། ཤུག་པ་ཚོན་ཁྲ་མ་འདྲ་རེད་ཤག་དེ། དེ་གཟིགས་དང་དེ། ཤུག་པ་ག་འདྲ་སྙིང་རྗེ་མོ། ཁ་སང་ཚེ་དབང་རྡོ་རྗེ་ནང་ཁྱེད་རང་གཉིས་ནང་དུ་འདི་འདྲ་བཏབ་ལ་ཟེར་ད་ཡོང་མི་འདུག་ཡོང་ས་མ་རེད་ལེ། དེ་ཚོ་ལ་གཡོ་བྱེད་སྐོར་བྱེད་ཐུབ་མི་འདུག་པ་ར་པ་ར་ཅིག་གཡོ་བྱེད་བྱས་པས་མ་འདུག་ཅིག་ད་མི་དེ་ཚོ་ག་འདྲ་སྙིང་རྗེ་མོ་བཟོས་འདུག་ད། སྤང་ཚང་མ་དངོས་གནས་ཅིག་གི་སྤུས་དག་པོ་ཡག་པོ་གཏུབ་ཤག་དེ་འདྲ་ལྟ་བུ་གང་ཟེར་ཉིན་ད་རེས་ཨ་ཤང་གི་ཤང་མ་གཡུག་བཞག་རྒྱུ་དེ་ཡིན། སྤང་ཁ་སང་མ་རེད་སྤང་ས་ཤུག་པ་ཁ་སང་ཚེ་དབང་གིས་ཁྱེད་རང་གཉིས་ནང་དུ་ཤུག་པ་བཏབ་ན་ཡག་པོ་རེད་ཟེར་ཡིན་ད་ཤུག་པ་བྱ་ལྟ་བས་བྱ་མི་འདུག་ཨ་ལས་བཟང་པོ་ཡོང་གི་མི་འདུག་གཡོ་གཅིག་པུར་བྱེད་ཐུབ་ས་མ་རེད། ད་དེ་མི་ཚོ་ནང་གི་མདུན་ལ་སྲིད་ད་ག་འདྲ་སྙིང་རྗེ་མོ་འདུག་ད། ད་ནང་དེ་ཆེན་པོ་ཞུས་ཏེ་འདི་ལྟར་པག་ཏེ་ཏེ་ཐོག་སེ་དེ་འདྲ་ཆེན་པོ་ཞིག་ད་དེ་ལས་ཅིག་ཡོད་ཆེན་པོ་ཞིག་དེ་ཚུར་ཆུང་བ་དེ་དེ་རྒྱབ་ལོགས་དེ་ལ་ཆེན་པོ་ཞིག་ཡང་པག་ཏེ་ཞིག་རེད། དེ་ཁང་པ་སྙིང་རྗེ་མོ་དེ་ནི་གཙང་མ་རུ། ད་ང་གཉིས་མདུན་དེ་ག་ལེ་ག་ལེ་འདི་གཏུབ་ཡ་ཡོད་ད། ད་འདི་ཡས་ཤེས་སོང་ང་གཏུབ་པ་སོང་སོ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 ། ཨོ་ད་ཁང་པ་འདི་གཟིགས་ད་དེ་ག་འདྲ་ཆེན་པོ་འདུག་ཞེ་པོ་ཆེན་པོ་ཞིག་དེ་ད་བེད་སྟབས་ཡག་དེ་མདུན་ལ་སྤང་ཞེ་དྲག་མི་འདུག་དངོས་གནས་ཡང་རྒྱབ་ལོགས་ཡོད་སྲིད་ད་སྤང་། མདུན་ལ་སྤང་ཞེ་དྲག་མི་འདུག་ར་ད་མདུན་ལ་སྤང་རེད། ད་ཁང་པ་ཚང་མ་གཡས་གཡོན་དུ་ཚང་མ་ཁ་ཤས་ད་ཆེན་པོ་ཞུས་སོ་ཁང་པ། སྙིང་རྗེ་མོ་དེ་ལ་ག་རེ་འདུག་ཟེར་རྩི་ཤིང་དེ་ཚོ་དཔེ་སྙིང་རྗེ་མོ་བཏབ་འདུག་ཁོང་ཚོ་གཡས་གཡོན་ལ་རྩི་ཤིང་བཏབ་པ་མ་ཟད་ཨ་ནི་བདག་གཅེས་ཡག་པོ་བྱས་ར། ད་སྲིད་ད་ངའི་སྐྲ་ཚང་མ་ཡར་ལངས་བསྡད་ཤག་དེ་རེད། སྣུམ་བུ་གི་དེང་གི་གཟུགས་པོ་གཅིག་བཀྲུས། ཨ་ནི་མགོ་ལ་ཡ་སྣུམ་ཏིག་བྱུགས། ཚེ་ཚེ། ད་སྐྲ་གང་ཚ་ཡར་ལངས་ཚེ་སྣུམ་བུ་གི། ཧ་ཡ། དེ་རིང་འཆམ་འཆམ་དུ་སྐྱིད་པོ་ཞེ་དྲག་བྱུང་སོང་། ག་རེ་ཟེར་ཡོད་ཨམ་ད། འདི་ལྟ་བཞིན་དུ་འདི་མི་འདུག་མི་འདུག་མ་ཐུབ་མི་འདུག་ཨ་ལས། ཁང་པ་དེ་ཚང་མ་བཞག་གི་མ་རེད་ད་ནི། ཡང་ཁ་ཤས་བཞག་གི་རེད་ཁ་ཤས་བཞག་གི་མ་རེད། ད་ནི་ངས་ང་ཚོ་ནང་ལ་ཞོག་ད་ག་རང་ཁོང་ཚོ་ཁང་པ་བཙོང་སའི་གི་ལས་ཁུངས་བྱོས་ཏེ་སི་ཨ་ནི་ད་ལྟ་དེ་རྣམ་པ་ཚོ་བསྟན། ཨོ་འདི་ལས་ཁུངས་ཅིག་རེད་རོ། ཨ་ནི་དེ་ཁོང་ཚོ་གི་ཁང་པ་བཙོང་སའི་ཁོང་ཚོ་དེ་བཞག་ཤག་ཏོ། ད་ནི་ཁོང་ཚོ་དེ་གའི་ཚང་མ་ད་དེ་ཁོང་ཚོ་དར་ཆ་དེ་ཚོ་བཙུགས་ཅིག་བཞག་ཤག་འདི་ལས་ཁུངས་དེ་བྱས་ར། ལས་ཁུངས་དེ་མདུན་ད་ག་རང་འདི་ཕ་ཆུང་ངོ་དེ་མོ་ར་བཞག་ས་ཡོད་ཁོང་ཚོ། དེ། ཁོང་ཚོས་དེ་བྲིས་འདུག་Sales information. དེ་ལས་ཡོད་རེད། ཁོང་ཚོ་ཁང་པ་འདི་རེད་པ། ཁང་པ་བཙོང་མཁན་ལྟ་ག་ཡོད་མཁན་ཆེད་དུ་མོ་ཊ་བཞག་ས་དང་ཡང་ལས་ཁུངས་ཁོ་རང་ཚོ་ལས་ཀ་བྱེད་མཁན་ཚོ་མོ་ཊ་བཞག་ས་སྐོར་བ། འོ་འདི། དེར་གཅིག་བྱས་ན་སྐད་ཡག་པོ་འཛུལ་ཡོད་མ་རེད་བསམ་གི། ད་ཅི་ན་ན། ངས་འདི་ཁ་པར་འདི་བདག་ཡོད་མ་རེད། སྐད་ཡག་པོ་འཛུལ་ཡོད་ཀྱི་མ་རེད། ད་ཡིན་ནའི། ག་རེ་ཡིན་ནའི། ཅིག་ལྟ་ཡ་འདི་རིགས་ཚོད་ལྟ་རེད། ད་ད་ལྟ། མོ་ཊ་ཏིས་མང་ཕྱིན་སོང་ད་ལྟ། ཆུ་ཚོད་7་པ་ཟེར་ད་ཁ་ཤས་ལས་ཀ་ནས་ཚུར་ལོག་ཡོང་གི་ཡོད་ར། དེ་ཡིན་གྱི་ར། ད་ང་ཚོ་ནང་འགྲམ་སླེབས་འགྲོ་འདུག་ད་དེ་རིང་བརྙན་ཐུང་འདིའི་ནང་ལོགས་ལ་འཆམ་འཆམ་འགྲོ་བའི་མཉམ་དུ་རྣམ་པ་ཚོ། ང་ཚོ་ང་བསྡད་སའི་གཡས་གཡོན་གྱི་ཁང་པ་གཞན་པ། ད་ད་ག་ནང་བཞིན་གྱི་འདིའི་མདུན་གྱི་རྩི་ཤིང་དེ་ཚོ་ག་འདྲས་ཡོད་མེད། འདིའི་གཡས་གཡོན་ཁོར་ཡུག་ག་འདྲས་ཡོད་མེད་དེ་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་མཉམ་སྤྱོད་ཞུ་ཡ་བྱུང་སོང་། རེ་བ་ལས་རྣམ་པ་ལྷན་རྒྱས་ཚང་མ་ལོ་ཨ་ནི་ཐུགས་སྤྲོ་པོ་བྱུང་བའི་རེ་བ་ཞུ་གི་ཡོད། ལགས་སོ། དེ་རིང་བརྙན་ཐུང་ད་ག་མཚམས་བཞག་གི་ཡིན། ང་ཚོ་རྗེས་མའི་བརྙན་ཐུང་ནང་ལ་ཡང་བསྐྱར་མཇལ་ཡོང་། སྐུ་གཟུགས་ཐུགས་ཅག་གནང་དགོས།